ཤེས་ཡོང་། དེ་ནས་ད་དེ་འདྲ་ཟེར་དུས་ཁོ་གཉིས་རྒྱབ་གདང་ཚད་མེད་ཅིག་ཟེར་ལག་པ་དང་རྐང་པ་ཚང་མ་ཕར་རྒྱབ་ལ་བཀྱག་རླངས་འཁོར་གྱི་དེ་སོ་སོ་འདུག་ས་དེ་ནང་ལ་ཁོ་གཉིས་བཞག་དེ་ནས་དེ་འདྲ་ཟེར་རྒྱག་སོང་དེ་ཟེར། ད་དེ་འདྲ་ཟེར་རྒྱག་སོང་དེ་ཟེར། དེ་མཚན་དེ་ད་མཚན་མོ་མགོ་དེ་ལ་རྒྱག་དེ་ཟེར། དེ་ནས་ཁོ་གཉིས་ཡང་བསྐྱར་གཉིད་འདུག་གི་མི་ད་དེ་ཁོ་གཉིས་ཡང་གཉིད་མ་ཐེག་ཟེར། དེ་ནས་རླངས་འཁོར་ཡང་ཁོ་གཉིས་ག་གི་སྐོར་ཞིག་གི་འདུག་ཟེར། དེ་ནས་ཁོ་གཉིས་སྐོར་རིང་ཟེར་དེ་ད་དེ་འདྲ་ཟེར་རྒྱག་སོང་དེ་ཟེར། ད་མཚན་མོ་མགོ་དེ་རྒྱག་དེ་ཉིན་ཁ་ཚོ་གི་རེད། ད་ནང་ལོགས་དེ་འདྲ་ཟེར་འདུག་དེ་ནས་སུ་ནས་ཟ་མ་ཟ་དགོས་ཀྱི་འདྲ་དེ་འདྲ་འདྲ་གང་ཡང་མི་གདའ་ཟེར། ད་ཁོ་གཉིས་ལ་ནང་ལ་ཀྱི་སྐྱ་སྒྲོ་འདྲ་དེ་ཡི་ཁོ་ད་དེ་ཟ་རྒྱུ། འོ་ཟ་རྒྱུ་མཚམས་ལ་རེ་ཁོ་གཉིས་ལ་སོ་རྫོང་རེད་དེ་ཁོ་གཉིས་ལ་ཟ་ལེ་གི་བསམ་བློ་ཅི་མི་གདའ་ཟེར། དེ་ནས་འོ་ད་དེ་འདྲ་ཟེར་དེ་དེ་ནས་ད་ཁོ་དེ་འདྲ་རྒྱག་སོང་དེ་ཟེར། ད་མཚན་མོ་མགོ་དེར་རྒྱག་ཉིན་ཁ་དེ་ནང་ལོགས་ཚར་དུས་ད་ཉིན་དཀར་ཉི་མ་གང་དེ་རྒྱག་དེ་ཟེར། ད་འོང་དེ་འདི་ཡུལ་སེ་མུའུ་རོགས་འགྲོ་དུས་ཕལ་ཆེར་ཁོ་གཉིས་ཡང་ད་ཆུ་ཚོད་8་གི་ཙ་ནས་ཡང་ནས་སེ་བཀོད་ཟེར་སོང་བ། ད་དེའི་དུས་ཚོད་ཚ་ཕལ་ཆེར་ཅིག་ལ་དེ་ནས་ད་ཅིག་བཙབ་སོང་ལ་དེ་ཟེར། དེ་ནས་ས་ཆ་འདྲ་ཅིག་ལ་ཅིག་བཙབ་དེ་ཟེར། ལྷག་པར་དུ་མུའུ་རོགས་ཚར་དུས་ས་ཆ་དེ་གང་རུང་ཅི་འདྲ་ད་གཏན་འཁེལ་ཅི་འཛིན་མི་རོགས་ཟེར། གང་ལྟར་དེ་ནས་ཐོང་ཚ་རླངས་འཁོར་ག་ལེ་འདྲ་བའི་ཁོ་གཉིས་རྩེ་ཡར་བབས་རྩེ་ལེ་འདུག་ལེ་འདྲ་བའི་བར་འདྲ་རྒྱབ་པའི་རྩེ་རྐྱང་ཚ་ཆེར་འགོར་སོང་ཟེར། དེ་ནས་ཐོང་ཚ་ཅིག་སྒོ་ནས་བར་འདྲ་ཅིག་བརྒྱབ་སོང་ཟེར། དེ་ནས་མོ་གྲུ་གྲུ་དེ་ཟེར་ད་རླངས་འཁོར་ཚོ་སྒོ་ཟེར་དུས། དེ་ནས་མོ་ང་བོ་བས་ད་གང་ལྟར་སྤྱི་ཚོགས་དང་ངེད་གཉིས་ཁ་གྲག་རྒྱ་མི་ཆེན་གི་རྫས། འོ་དེ་ཡིན་འདྲ་མི་འདྲ་འདྲ་གི་རྫས་ལ་ཡིན་དེ་གང་ལྟར་གང་ཐབས་ཐབས་མ་རོགས་ཟེར། དེ་ནས་ད་ཁོ་གཉིས་ཀྱི་ངོ་ཤེས་འདུག་ཁོས་སྡིག་པ་རྒྱ་དེ་གི་མོ་གྲུ་བཟོ་དེ་ཟེར། ཡང་བསྐྱར་གི་དེ་ན་རྒྱབ་ཕྲུག་རྩེ་ད་ཟེར། ཁོ་གི་ཁྲིད་ཡོང་ནི་རེད། རྒྱབ་ཕྲུག་རྩེ་ད་ཟེར། དེ་ནས་མ་གི་རྩེ་ད་ཟེར། ད་དེ་འདྲ་གི་ཁོ་བསམ་གི་དེ་ནས་ཁོ་མོ་སྤྱི་ཚོགས་དང་ཡར་བཟུང་ལས་གྲི་ལས་ཟེར་མཁན་འདྲ་ད་གང་ལྟར་དེ་འདྲ་བས་དེ་ནས་ཡར་གྲུ་བཟོ་དེ་ཟེར། ཁང་པ་ཅིག་ལྕགས་སྒོ་ཆེན་པོ་ཅིག་ད་ར་ཆེན་པོ་ཅིག་དེ་འདྲ་ཅིག་ད་ཟེར། ད་དེ་ནང་ནས་ཡར་གྲུ་བཟོ་དེ་ཟེར། དེ་ནས་ད་མོའི་རོགས་ཀ་བུ་མོ་དེ་དེ་ནས་རླངས་འཁོར་དེ་ནང་ལ་བསྐྱུར་སོང་ཟེར། དེ་ཟེར་ད་དེ་ཁ་ལོ་བ་དེ་གི་ཕར་གྲུ་འགྲོ་རྒྱུ་དེ་འདྲ་ཅིག་ཡིན་གྱི་རེད་ལེ། དེ་ནས་དེ་འདྲ་ཅིག་ཟེར་སོང་དེ་ཟེར། དེ་ནས་རླངས་འཁོར་ནང་ནས་དེ་ལྷག་སོང་དེ་ཟེར། ད་མོ་ཡར་གྲུ་ནང་ནས་ཡར་གྲུ་དེ་ནས་ཁང་པ་ནང་དུ་ནས་སྤྱི་ཚོགས་དང་ཁང་མིག་ཙེ་ཆུང་ཆུང་འདྲ་ཅིག་ད་ཟེར། ད་དེ་ནང་ལ་གྲུ་སོང་དེ་ཟེར། དེ་ནང་ལ་ཉལ་ཁྲི་ཅིག་ད་ཉལ་ས་ཅིག་ད་ཟེར། དེ་ནས་དེ་དེར་གཞན་པ་གང་ཡང་མི་ད་ཟེར། ད་དེ་ནས་མོ་སྐད་རྒྱག་པ་དེ་སྐད་དེ་ཚོ་ཚུར་འཁྲུལ་མ་བརྩིས་པ་གི་དེ་ནས་མ་རྒན་དེ་གི་མོ་ལ་ཁྱེད་ཡག་པོ་འདྲ་བཟོ། ད་ཁྱོད་འདུག་གི་རེད་ན་འདུག་ས་ཡག་མོ་རེད་འདྲ་བཟོ་ཁྱེད་བཟོ་ལེ་འདྲ་ཟེར་རོགས་ཟེར། དེ་ནས་ཟ་མ་འདྲ་ཅིག་ཁྱེར་སོང་ཟེར། དེ་སྒོ་ང་བཙོས་བཞག་པ་འདྲ། དེ་ནས་མ་མི་ལོ་ཏོག་འདྲ་ད་དེ་འདྲ་འདྲ་མི་འདྲ་བཙོས་བཞག་ལེ་འདྲ་དེ་ད་ཟེར། དེ་འདྲ་འདྲ་ཁྱེར་ཁོ་མ་རྒན་དེ་ད་དེ་བཟོ་འདྲ་བཟོ་དེ་འདྲ་འདྲ་བཟོ་རོགས་ཟེར། ད་དེ་འདྲ་འདྲ་བཟོ་རོགས་ཟེར། དེ་ཁོ་མོ་གི་མ་རྒན་རེ་གེ་ཡོ་ད་ངེད་གཉིས་ཡག་ཟེར་ང་རོགས་ཀྱི་ངེད་གཉིས་འཆམ་ཕ་གི་མ་གི་ཡོ་ངེད་གཉིས་ཚ་ལ་མྱོང་རེ་ཉིན་རེ་རེ་མ་འོངས་པ་ཡག་མོ་རེ་ལི་མ། དེ་ནས་ད་ལྟ་ནས་ཡག་ཟེར་ང་རོགས་ཀྱི་ཁྱེད་ཀྱི་དགྲ་སྐྱོ་ནས་དེ་བཟོ་མི་ཡང་དེ་རོགས་ཟེར་གེ་ཡང་ཐེ་མི་ཟེར་ལ་ཟེར། དེ་ག་ད་ཐམ་གྱི་མ་ཙམ་མ་ད་ཟེར། ད་ཁྱོད་དོན་རོགས་བསམ་བློ་མ་གཏོང་། ད་ཁྱོད་ས་ན་ཙབ་ཚ་ལེ་རེད། ད་འདུག་གི་རེད། ཨོ་མོའི་བུ་ད་ལྟ་མོ་སེ་ཀི་ཟིན་འདུག་གི་དེ་པ་དེ་རེད་ཟེར། དེ་ན་མ་སེ་ཀི་རེད་ཟེར་དེ་འདྲ་ཟེར་ཡོང་རོགས་ཟེར། ཨོ་དེ་ནས་ད་སྤྱི་བཏང་གི་རྩོམ་པ་དེ་ཐམས་ཅད་ལྕགས་སྒྲོག་དང་ལག་སྒྲོག་དེ་འདྲ་གི་ཅིག་རྒྱག་འདུག་གི་ད་ལས་ལྕགས་ཐག་ད་དེ་འདྲ་ཟེར་ནས་ལག་པ་གཉིས་ཀ་རྒྱག་སོང་། རྐང་པ་གཉིས་ཀ་རྒྱག་སོང་ཟེར། དེ་ནང་དུ་ན་ད་དངོས་གནས་དྲང་གནས་གི་ཡོད་རེད། དེ་འདྲ་ཟེར་ནས་ད་དེ་དགོང་མོ་དེ་དེ་འདྲ་འདྲ་ཟེར་ནས་དུས་ཚོད་དེ་ཕལ་ཆེར་ཡར་སོང་པ་ཡིན་ས་རེད། དེ་ནས་དེའི་ཚེ་ཉི་མ་མ་རྒན་དེ་གི་ཟ་མ་འདྲ་ཅིག་ཁོ་དེ་འདྲ་འདྲ་ཟེར་ཡོང་རོགས་ཟེར། དེ་ནས་མོས་ཀྱང་ད་གི་གཅིན་སྐྱག་ལ་སོགས་པ་གཏོང་དགོས། ད་སྒོ་ལ་འགྲོ་དགོས། དེ་ཀྱང་གི་བཟོ་དུས་ད་དེ་འདྲ་ཅིག་ལག་ཁོག་ཨམ་ཅིག་གཞོན་པ་བཟོ་གི་རེད། ད་གང་ལྟར་དེ་འདྲ་ཅིག་ཆེན་པོ་ཅིག་ཁྱེར་ཡོང་རོགས་ཟེར། ད་གཅིན་སྐྱག་དེ་ནང་ལ་ཐོང་ཤོག་བཟོ་རོགས་ཟེར། དེ་ནས་གཅིན་སྐྱག་གཏོང་ལ་ཡང་སྒོ་ང་མི་རོགས་ཟེར། ད་གང་ལྟར་རྩོམ་པ་འདུག་ལེ་འདྲ་ཟེར་དེ་འདྲ་ཟེར། ད་དེ་ནང་ལ་བཟང་འགྲོ་རོགས་ཟེར། མོས་ལག་ལྕགས་རྒྱབ་དེ་འདྲ་ཅིག་ཟེར་འདུག་དེ་ནས་དེ་འདྲ་ཟེར་འགྲོ་དུས་ད་མོ་ལ་བུ་མོ་བུ་གཉིས་ད་ཟེར། དེ་འདྲ་རྒྱ་རྒན་མ་དེ་ལ་ཙེ་མོ་ཟེར་ཀི་ཟེར་འདུག་གི་དེ་རེད་ད། ཙེ་དེ་བུ་ཆུང་ཆུང་རེད་ད་ཟེར། དེ་ནས་ཉིན་མཚན་དེ་ད་མོ་ཟེར་ཀི་ཟེར་འདུག་གི་དེ་ཙབ་ད་ཟེར། ད་ཁྱོད་ཁོ་གི་མནའ་མ་ཟེར་གི་རེད། ཁོའི་མནའ་མ་ཟེར་ནས་ཀི་ཟེར་ཡོང་ལེ་རེད། ད་ཁོའི་ལས་ཀ་འདི་ཆེན་པོ་ལས་ཚར་ལེ་རེད། ཁྱོད་ཡར་སྤྲོད་རྒྱུ་ནི་བསམ་བློ་མ་གཏོང་། དེ་འདྲ་བཟོ་རོགས་ཟེར། དེ་ནས་ཁྱེད་ཚོ་གི་ད་རྒན་ཡང་དེ་མི་མཛད་དེ་རེད་གི་ཐབས་ཤེས་གང་ཡང་མི་གདའ་ཟེར་གི། ད་མོས་ཟ་མ་འདྲ་མི་ཟ་མཚམས་རེ་ང་འདྲ་ཆང་གི་ད་དེ་ཡིན་འདྲ་མི་འདྲ་བའི་དུས་ཡོང་གང་ལྟར་ཕན་མི་རོགས་ཟེར། ངོ་སྡུག་ས་ས་རེད་ད་ཟེར། དེ་ནས་དབང་རྒྱབ་རྒྱབ་གདོང་གི་དེ་ད་ར་བའི་གང་ལྟར་ད་དེ་འདྲ་རེད་ད་ཟེར། ད་དེ་འདྲ་ཟེར་དེ་འདྲ་ཟེར་དེ་འདུག་དུས་ད་ད་ད་རྒྱ་དེ་གི་ནང་ཐོང་རེ་ཚ་ཁྱེད་ཚོ་གི་ད་ད་མོ་རེ་དེ་བཙན་པོ་ཟེར་འདྲ་རོགས་ཟེར། གོང་རྒྱ་ད་དེ་ཀྱེ་བཙན་པོ་འདྲ་ཟེར་མི་ཀྱེ་ཕ་དེ་འདྲ་འདྲ་ཟེར་དུས་ཡོང་ད་ཁྱེད་ཚོ་གི་ད་རྒྱབ་གདོང་དཔེ་ཚད་མེད་ཀྱེ་ཟེར་ཡོང་རོགས་ཟེར། དེ་ནས་ད་འདྲ་ཟེར་དེ་ཡང་བསྐྱར་གི་ཁོ་གི་ཤ་ཉེ་ཆུང་རྒྱ་གྲོགས་དེ་ཙང་རོགས་ཟེར། ད་གང་ལྟར་ཁོང་སྤུན་གཉིས་ཀྱི་བཙན་པོ་འདྲ་ཟེར། ཁོང་སྤུན་གཉིས་ཀྱི་ནང་མོ་ཡིན་ཟེར། ད་ད་འདྲ་འདྲ་ཟེར། ཨོ་ད་འདྲ་ཟེར་ད་མོ་དེ་ན་ལྷག་སོང་ཟེར། ད་ལོ་ཙཱ་གྲྭ་ཙམ་གྱིས་ད་དེ་འདྲ་ཟེར་ལྷག་སོང་ས་རེད། ད་ལོ་ཙཱ་དེ་ནང་ཚོ་ནས་ཡང་ད་རྒྱ་དེ་ནས་ཙཱ་འཆར་འདུག་ན་ཙཱ་སར་འགྲོ་རོགས་ཟེར། ད་སར་འགྲོ་ད་ཁོ་ཚོ་རྒྱ་དེ་ཚོ་ད་ཆག་སྐྱིད་མེད་ས་རྒྱུར་མེད་ས་ད་དེ་འདྲ་རུ་ཕ་དེ་ཚུ་སི་གི་དངོས་གནས་ངོ་མ་ཅིག་མནའ་མ་འདྲ་མི་ལོང་དེ་དེ་ནས་དེ་འདྲ་ཟེར། ད་དབུས་ཐང་ཀི་ཟེར་བཟོ་གི་མི་ལྡན། ད་གང་ལྟར་དེ་འདྲ་ཅིག་ཡིན་ཤག་ས་ད། དེ་ནས་ཙཱ་རི་སྒོ་འགྲོ་ད་ལས་ཀ་འདྲ་ལས་ད་རྒྱ་འོང་ད་གོང་འདྲ་བཟོ་གི་མི་ལྡན་ནི་ད་གོང་འདི་ནང་འདྲ་མི་འདྲ་ད་དེ་ཁང་པ་ལས་ས་ལ། དེ་ནས་ཨ་པོ་འདྲ་ལ་ད་དེ་འདྲ་ལས་ད་དེ་འདྲ་ལས་འདུག་མི་ཁེ་རེད་ད་ཟེར། དེ་མི་གཞན་པ་གང་ཡང་འཇོན་མཁན་རེད་མི་གདའ་ཟེར། ད་དེ་འདྲ་ལས་ཀ་ལས་ཙཱ་རི་བུ་འགྲོ་དུས་ཙཱ་འཆམ་འདུག་ད་དེ་འདྲ་ཟེར་ནི་མོ་དེ་འདྲ་འདུག་རོགས་བསྡད་ལ་ཡིན་ཟེར། ལོ་ཙཱ་ཙམ་ཅིག་འགོར་སོང་ཟེར། དེ་ནས་ད་དངོས་གནས་དྲང་ནས་ལས་ཀྱི་དབང་བཟོ་དགོས་ཧོ་ན་འདྲ་ད་གང་ལྟར་ཅི་འདྲ་རེད་སོང་པ་ཡིན་ན་ཟེར་ན་ད་མོ་ལ་ཨ་ཉོ་རེད་སོང་ཟེར། ད་དེ་རེད་ཡོང་འགྲོ་རྒྱུ་རེད་ལ་ཡ་ད་དེ་འདྲ་ཟེར་འདུག་དེ་ནས་ད་མོ་ལ་ཨ་ཉོ་དེ་རེད་སོང་དེ་ཟེར། དེ་ནས་ཨ་ཉོ་རེད་འགྲོ་དུས་དེ་མ་གི་གི་མོ་རྣམ་འགྱུར་དྲང་ཡག་རོགས་ཟེར། དེ་མིན་ནི་ཅང་ཚང་མ་དེ་མི་ཟ་དེ་འདྲ་ཟེར་དེ་འོང་ད་ཅིག་སོག་རྫོང་ད་ཁྱོད་སྡུག་སྦྱོང་རེད་ཟེར་མཁན་འདྲ་རྫོང་ཟེར། དེ་དེ་དུས་ཡོད་ན་ད་ཁྱོད་ཟ་མ་ཟ་གི་རེད། ཨ་ཉོ་རེད་ཚ་དུས་ལུས་པོ་ལ་ཡག་པོ་རེད་ལ་མ་རེད། ད་དེ་ཡི་ཁྱིམ་དུ་རྫོང་འདུག་ད་གང་ལྟར་ཟ་མ་ལ་ཡག་པོ་ཡིན་འདུག་ཅི་མི་གདའ་ཟེར། དེ་ནས་སྒོ་ང་བཙོས་ཡག་རེད། དེ་ད་ཅི་དང་ཟ་མ་ཡག་པོ་འདྲ་ད་ཁོ་གི་ནང་དེ་འདྲ་རེད་ད་ཟེར། དེ་ཁྱེད་འོང་འདུག་དེ་ནས། ཤ་དུས་རྒྱུན་ཟ་མ་ཟ་དུས་ཡང་སྤྱིར་བཏང་གི་ཤ་ད་ཟོག་ཤ་འདྲ་མི་འདྲ་ཅོག་རྒྱུ་མ་ལས་དེ་ནི་བྱ་ཤ་འདྲ་ཕག་ཤ་འདྲ་ད་གང་ད་དེ་དག་མཚམས་ལ་རེ་འོར་གྱི་མཚམས་ལ་རེ་མེད་རྒྱུ་དེ་འདྲ་ཞིག་ད་ཟེར་དེ་མོས་རེད་ཚར་དུས་སོང་སྟེ། ཨོ་ད་ཟ་མ་ནང་ཤ་འདྲ་བོ་ལས། ཤ་འདྲ་ལྷག་པར་དུ་མང་འདྲ་ཅུག་མོ་ལ་ཤ་འཇའ། ད་དེ་འདྲ་རེད་ད་ཟེར་དེ་ནས་ད་དེ་འདྲ་ཟེར་དེ་དེ་མོ་སྤྱིར་བཏང་ཨ་ཉོ་དེ་སྐྱེ་འཆི་བའི་དེ་འདྲ་བའི་དུས་སྨན་ཁང་ནང་འགྲོ་འགྲོ་རྒྱུ་འདྲ་ག་ཡང་མི་འདུག་ཟེར་དེ་ཁང་པ་དེ་ནང་ལ་སྐྱེ་ཐབས་མ་ཐབས་ན་རང་ཐབས་ཟེར་ས་འདྲ་དུ་འགྲོ་འགྲོ་ཟེར། དེ་སྨན་གཏོང་བ་སྨན་པའང་ཡང་དྲན་ཡོང་རོགས་ཟེར། ད་དེ་སྨན་པ་དེ་ཡང་ཁོ་རང་ཚོ་ནང་མ་ལ་ཅི་འདྲ་དྲན་ཁོ་ན་ད་གང་ད་དེ་འདྲ་ཟེར་དེ་དེ་ལོ་གཉིས་པ་བཟོ་གི་རེད། ད་ལོ་གཉིས་ཙམ་བྱས་ཚེ་ནི་དེ་ཨ་ཉོ་ད་སྐྱེས་སོང་པ་རེད་ཟེར། དུས་ཨ་ཉོ་ད་བུ་མོ་རེད་རེད་ད་ཟེར། ད་ལས་འོང་རེད་གན་གྱི་རེད་ལེ། ཨ་ཉོ་བུ་མོ་རྒྱ་རིགས་དེ་འདྲ་རེད་ད་ཟེར། དེ་ནས་ཨ་ཉོ་སྐྱེས་ཚར་དེ་ནས་རྩེ་རིགས་མཚམས་ཤེས་དེ་མོ་རང་ཉིད་ད་མི་ཆུང་བ་བཟོ་གི་རེད། ད་རྒྱ་ཆུང་བ་དེ་རྩ་འགུལ་ཟེར། མོ་སར་རྩ་འགུལ་ཤིང་ཐོག་འདྲ་མང་པོ་ཅིག་ཉོས་ད་ཟེར། ཁོ་རང་ཡང་དེ་སུ་ལ་ལས་ཀ་ལས་རྒྱག་སོང་པ་རེད་ཟེར། དེ་དུས་དེ་ནས་དེ་ཡར་ཐོན་ཡོང་དུས་མོ་སར་རྩ་སོང་ཟེར། ད་ཁོ་ད་ལུས་ས་ནས་འགྲོ་དུས་ཁོས་རང་ཉིད་ཀྱི་མནའ་མ་ལོང་དེ་མནའ་མ་རག་དེ། དེ་ནས་ད་རྗེས་མ་ཁོ་ཆའོ་སང་ཇོ་ཆོར་བཙན་པོ་བ་ཅག་ཟེར་ས་དེ་འདྲ་གང་ཡང་མི་ཡོང་། ཆའོ་ག་ཡིན་ན་ད་བསམ་བློ་འདྲ་མི་གཏོང་མི་འདུག་ང་ཤ་ཉེ་ཆེ་ཡ་ད་བཟོ་གི་མི་ལྡན། ད་དེ་གི་མནའ་མ་རེད་ཆའོ། དེ་ནས་ད་ཁྱེད་གཉིས་ཨ་ཉོ་ཟེར་ས་འདྲ་བོ་ཚ་ལེ་ད་དེ་ཡིན་འདྲ་རྫོང་དོ་ཤིང་ཐོག་འདྲ་མང་པོ་འདྲ་ཉོས་ད་རུང་འདྲ་ད་མོ་ས་ཙང་དགོས་ཟེར། དེ་ཉི་མ་དེ་ནས་བཟུང་སྟེ་ད་མོ་དེ་ཁྱེད་ཚོ་གི་རིགས་བུ་ཆུང་བ་དེ་གི་མོ་ས་ལོང་རྒྱུ་དེ་འོང་མི་གདའ་ཟེར། ད་དེ་འདྲ་ཟེར་ནས་དེ་དེ་འདྲ་ཟེར་ཟེར་དུས་ལོ་གསུམ་ཙམ་ཅན་འགོར་སོང་ཟེར། དེ་དངོས་གནས་དྲང་ནས་དེ་ཁང་པ་དེ་ནང་ནས་མ་རྩ་སར་གྱི་ཉིན་ཀྱང་འགྲོ་མ་མྱོང་ཟེར། ད་ཁྱེད་དེ་མི་ཟེར་རྒྱུ་དེ། བཙོན་པ་ནང་གི་བཙོན་པ་ཟླ་བ་ཟེར་གི་རེད། ད་གང་ལྟར་དེ་འདྲ་ཟེར་ནས་ཉ་ལེན་ཚ་ལེན་དུ་འགྲོ་ཟེར་སོང་ཟེར། ད་གཅིག་རྒྱ་རང་གཅིག་རྒྱ་ད་གཏོང་ས་ཟེར་ཁང་བ་ཟེར་ན་གཏོང་དེ་ནི་དེ་ཚེ་རྒྱ་གི་མ་གི་འཕོང་འགྲོ་ཟེར། དེ་མ་གཏོགས་པ་འོ་དུ་འགྲོ་ཟེར་ནས་འདི་དེ་འདྲ་ཟེར་འགྲོ་དུས་དེ་ནས་ད་ལོ་གསུམ་ཙམ་གྱི་རེད་སོང་དེ་ཟེར། དེ་ནས་མོས་ད་བསམ་བློ་འདྲ་གཏོང་བ་ཡིན་ཟེར། དངོས་གནས་དྲང་ད་ང་ཚང་དེ་འདྲ་ཟེར་ནོ་འདི་ན་ལྷག་འགྲོ་བ་ཨེ་ཡིན་ན། ད་ང་ཅི་ཙུག་ད་ངོ་མ་ཡོང་མ་ན་ཨ་ན་ཤི་འགྲོ་ཨེ་ཡིན་ན། ད་བསམ་བློ་དེ་འདྲ་འདྲ་ཅེས་ད་ཅི་ཙུག་ད་ངོ་མ་དེ་འདྲ་རེད་ཡོང་རོགས་ཟེར། ད་མོ་རང་ཉིད་ཀྱི་དེའི་རོགས་པ་བུ་མོ་དེ་ཡང་གང་ན་ཡོད་སང་ཧོ་ཁྱེད་བས་ཡང་གང་ཡང་ཤེས་མ་རེད་ལ། ད་དེ་ན་སེམས་ཐག་འདི་དུས་ཡང་རྒྱ་གི་མ་དེ་ལ་ཐོག་ཚོ་ད་མགྲིན་པ་འདྲ་ད་ཁོ་ཚོ་ལ་དབང་དུ་མི་ད་ཟེར། ཡོད་པ་ཡིན་ན་ད་ཡང་རྒྱ་གི་མ་འདྲ་རྒྱ་གི་འདྲ་རེ་རེ་གཉིས་རེ་ཙང་འོ་ཟེར་ཏེ་དེ་ཚོ་ཡང་ཁོ་ཚོ་ནང་མ་རེད་ད་ཟེར། ད་དེ་ཚོས་ཡང་ཁྱོད་སློབ་གསོ་འདྲ་གཏོང་མོ་ལ་ཨ་ཅོ་འདའ་གི་རེད། ཁོ་ཡིན་ན་སྔོན་མ་འདི་འདྲ་ཟེར་ནས་ཀུན་ཡོང་ལ་ཡིན་ད་ན་འདའ་གི་རེད། ས་སྐྱིད་པོ་ཡོད་རེད། ད་ཁྱང་གི་མ་གང་གི་ད་ར་རྫོང་འོ་ད་དེ་འདྲ་ཟེར་ནས་དེ་ན་བསྡད། ད་མི་ཉིན་མཚན་བསམ་བློ་གཏོང་ད་བརྒྱ་ཆ་100་ཀྱི་སྒོ་ལ་ཐ་ཐ་རུ་དགོས་ན་ཐབས་ཤེས་འདྲ་ཁྱེད་རང་ཚད་ལས་མ་གཏོགས་པ་ད་ང་ངོ་མ་ཐག་མི་ད་བསམ་བློ་གཏོང་འགྲོ་རྒྱ་ཆེ་སོང་ཟེར། ད་ཅི་རེད་སོང་ན་ཡང་གང་ལྟར་ཕ་ཡུལ་ལ་ཡར་འགྲོ་བསམ་བློ་དེ་ཡང་མི་སེམས་ད་ཟེར། ད་མོས་ད་ལྟ་དེ་ཁྱེད་ཚོ་གི་རོ་མོ་རང་ཉིད་ཀྱི་ད་ལྟ་མ་གི་དེར་ད་དེ་མཛད་པ་ཡིན་ཟེར། ཨོ་ད་ང་སྒོ་ལ་ང་རོགས་ཀྱི་ནང་དུ་ན་ངོ་མ་འདི་དེ་ནི་དངོས་གནས་དྲང་གནས་མ་ང་སྨྱོ་འགྲོ་ས་རེད། ད་ནི་ངོ་མ་འདི་ནང་ད་ང་འོ་ཡ་ཁྱེད་ཚོ་གི་ད་ཕ་ཡུལ་ལ་བྲོས་འགྲོ་བསམ་གྱི་བསམ་བློ་དེ་ཡང་སྐྱེ་མི་ཡོང་། ད་ཡང་བཙོང་ནས་ང་ལ་ང་རང་ཉིད་ཀྱི་ཨ་ཉོ་འདི་ན་ལ་ཡོད་ཚ་ལེ་རེད། ད་ལས་རེད་ང་འོ་འདི་ན་ལ་ད་འདུག་ཨོ་ད་མ་འོ་འཆམ་ལ་ཡིན་ན་ཆ་ཤས་ཡོད་མི་ར་དེ་ཚོ་འཆམ་ལ་ཡང་རྒྱ་ཆ་ཤས་གང་ཡོང་མི་ད་ང་འདི་འདྲ་ཟིན་ང་ཁེ་རེར་ཡོང་ཚེ་ད་ལྟོ་འདི་འདྲ་ཟིན་འདུག་འདུག་ད་མོའི་ལས་ཀ་ཡང་གང་ཡང་ལས་མི་ཐུབ་འདུག་ཨོ་དེ་འདྲ་རེད། ད་དུས་དེ་ང་དུད་འགྲོ་རྫས་ལ་ཟེར་དེ་ནི་རྒྱ་གི་མ་གི་དེ་གི་ཁྱོད་ངོ་མ་བྲོས་མི་འགྲོ་ནི་ཡིན་ཚོ་ར་ཟེར། བྲོས་མི་འགྲོ་གཏན་འཁེལ་གི་བྲོས་མི་འགྲོ་ད་ང་ངོ་མ་གི་བྲོས་མི་འགྲོ་དེ་རྫས་ལ་ཟེར། ཨོ་ད་རེད་ཚོ་ར་ཟེར་དེ་ནི་ཁྱོད་ངོ་མ་ཚང་ནང་ཁུག་ད་ཨོ་ད་ཁྱོད་བྲོས་འགྲོ་རྒྱུ་ཨོ་མ་བྲོས་འགྲོ་ས་ཨོ་ལེ་མ་རེད། ད་ཁྱོད་གི་འཆམ་འདི་ན་རེད། ཨོ་ད་དུད་འགྲོ་རྫོང་རོགས་ཟེར། དེ་ནི་རྒྱ་གི་མ་དེ་གི་ད་མོ་རང་ཉིད་གི་མི་དེ་རྒྱ་དེ་སེ་ཀི་ཟིན་འདུག་གི་དེ། དེ་དུས་ལས་ཀ་འདྲ་ལས་ཡོང་ཚར་རྒྱག་སོང་ས་རེད། ད་དེ་ཡག་ཙང་འོང་རེད། ད་དེ་ཙ་མི་ཙ་ཉི་མ་གཉིས་སམ་ཙམ་མི་ཙ་འུ་མ་ཐི་དེ་ཡག་ཙང་འོང་དུས། དེ་ནི་ང་དེར་རྫོང་། དེ་ནི་ཁྱོད་ཚུར་ང་འོང་རེད། དེ་ནི་དེ་རྫོང་རོགས་ཟེར་སར་ང་ད་ར་ནང་དེ་ང་སྒོ་ལ་ང་སྒོ་ལ་འགྲོ་ཆོག་དེ་འདྲ་ཟེར་ཡོང་རེད་རྫོང་རོགས་ཟེར། འོ་གྲོགས་པོ་རྣམས་ད་ཡང་སྐར་མ་10་ཙམ་ཅིག་འགོར་ཚར་སོང་འདུག་དེ་ནི་ཡང་བརྙན་འཕྲིན་དེ་འདི་ཚར་ཚར་མ་བས་ན་ཡང་རིང་སོང་ན་འགྲོ་ཐབས་ཀྱི་མི་འདུག་དེ་ནི་ང་ལ་དོ་ཁུར་ཟེར་དེ་སྐུ་མགྲོན་ཟེར་སྙིང་དམར་གནང་རྒྱུ་བཀའ་དྲིན་ཆེ། དེ་ནི་ཡང་འདི་རྗེས་མ་ང་གི་མུ་མཐུད་དེ་འདི་འདྲ་ཟེར།